ལགས་སོ། ཨ་ནི་ད་རེས་ཚེ་མཆོག་གླིང་དགོན་པ་བོད་ལ་ཡང་ཉམས་གསོ་བྱས་པའི་སྐོར་གྱི་གནས་ཚུལ་མདོར་བསྡུས་ཀྱི་ཚིག་ཁ་ཤས་ཞུས་ཆོག་ཅེས་ཞུ་ཡ་ཡིན། ང་ཚོ་འདི་བོད་ཚེ་མཆོག་གླིང་དགོན་པ་ཉམས་གསོ་བྱེད་དགོས་ཡའི་རྒྱུ་མཚན་གཙོ་བོ་འདི། ངའི་རྒན་ལགས་བླ་མ་རྒན་བཀྲ་ཤིས་རྒྱལ་མཚན་ལགས་ཨ་ནི་བོད་ཚེ་མཆོག་གླིང་ལ་ཐེངས་མང་པོ་ཕེབས་པ་རེད། བོད་ལ་59སྔོན་ལ་ཡ། ཨ་ནི་དེ་འདྲས་བྱེད་དུས་ཙང་ནས་ཨ་ནི་བསམ་གཏན་གླིང་དང་ཚེ་མཆོག་གླིང་གཉིས་པོ་འདི་བླ་མ་གཅིག་གི་དགོན་པ་ཡིན་དུས་ཙང་ནས། ཨ་ནི་ངའི་རྒན་ལགས་ལ་ཡ་ད་ཚེ་མཆོག་གླིང་གི་དེ་དགོན་པ་བཞེངས་ཡས་ཀྱི་ཐོག་ལ་ཡ་ཐུགས་འདུན་ཞེ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་ག་དུས་ཡིན་ན་ཚེ་མཆོག་གླིང་དགོན་པ་ཉམས་གསོ་བྱེད་དགོས་རེད། བོད་ང་མ་ཤི་སྔོན་ལ་ཡ་ཉམས་གསོ་བྱེད་དགོས་ཀྱི་འདུག་གསུངས་ནས་རྒན་ལགས་འདི་གསུངས་ཤོག་རེད། ཁོ་རང་མཚན་ལ་རྒན་བཀྲ་ཤིས་རྒྱལ་མཚན་ལགས་ཟེར། ཁོ་རང་བལ་ཡུལ་བསམ་གཏན་གླིང་དགོན་པའི་ཕྱག་མཛོད་དང་བསམ་གཏན་གླིང་དགོན་པའི་གྲྭ་པ་རེད། ང་ཡང་བསམ་གཏན་གླིང་དགོན་པའི་གྲྭ་པ་རེད་པ། ད་དེ་ནས་ཨ་ནི་ད་དེ་ཚེ་མཆོག་གླིང་དྷ་རམ་ས་ལ་ཉམས་གསོ་མཛད་སྒོ་དགོན་པ་བཞེངས་ཚར་བའི་རྗེས་ལ། ད་བོད་ཀྱི་ཚེ་མཆོག་གླིང་ཉམས་གསོ་བྱེད་ཀྱི་ཡིན་གསུངས་དུས་ཙང་ནས་ཨ་ནི། བོད་ལ་ཡང་ག་དུས་ཡིན་ན་མེ་སེ་ཇི་བཏང་གནང་ལན་བཏང་གནང་གི་རེད། ད་ཉམས་གསོ་བྱེད་དགོས་ད་ཚོ་ཁྱེད་ཚོ་རྒྱ་གི་ཉམས་གསོ་བྱེད་དགོས་གསུངས་ནས་ལྷ་ས་ནས་མར་ཡོང་མཁན་ཚོ་ལ་ཡང་ང་ཚོས་ལན་བཏང་གནང་བར་རྒན་ལགས་ཀྱིས་ཨ་ནི་ཞལ་འདེབས་དེ་འདྲ་སྟེར་དེ་ཚོ་བསྐུར་གནང་བྱས། ད་དེ་ནས་ཉི་མ་གཅིག་ཨ་ནི་རྒན་ཕྱག་མཛོད་ལགས་ཀྱིས་ཁོ་རང་སྙུང་ནས་བཞུགས་ཡོད་རེད། ཨ་ནི་ང་ལ་ཡ་ཁྱེད་རང་སྐུ་ལྔ་ཞིག་བླུ་ཡོན་ཞུ་ཤོག་གསུངས་འདུག་ལྡི་ལི་ནས་སྐུ་ལྔ་ཞུ་གསུངས། ད་རྒན་ལགས་ཁྱེད་རང་སྙུང་གཞི་བཞེས་ཡོད་རེད། ཨ་ནི་སྐུ་ག་འདྲས་སེ་མངགས་དགོས་རེད། ག་རེ་བྱས་ཡིན་པ་ཞུ་དུས་ཙང་གལ་ཆེན་པོ་སྐུ་འགྲོ་ས་ཞིག་ཧ་མང་པོ་ཡོང་གི་རེད། སྐུ་ལྔ་ཞུ་གསུངས། ཨ་ནི་ལྡི་ལི་ལ་མར་ཁ་པར་བཏང་ནས་སྐུ་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མ། ཨ་ནི་སྟོན་པ་གཙོ་འཁོར་གསུམ་རྗེ་ཡབ་སྲས་གསུམ་བྱས་ནས་དེ་ཚོ་བཀའ་མངགས་ཞུས་བྱས་ནས་ཨ་ནི་སྐུ་དེ་ལྡི་ལི་ནས་ཡར་ཅིག་བསྡད་སླེབས། དེ་ནས་ཉི་མ་ཁ་ཤས་ཤིག་རྗེས་ལ་ཡ། ཐོལ་རྒྱག་ལ་ཡ། བོད་ནས་མར་ང་ཚོ་ཡི་གེ་ཅིག་སླེབས། ཡི་གེ་སླེབས་དུས་ཙང་ནས་ད་ང་ཚོ་བོད་ཚེ་མཆོག་གླིང་ནི་ཉམས་གསོ་བྱེད་ཀྱི་ཡོད། བོད་ཉམས་གསོ་བྱེད་ཀྱི་ཡོད། ད་ང་ཚོ་ལ་ཡ་ཅིག་སྐུ་གསུང་ཐུགས་རྟེན་མེད། ཨ་ནི་གསར་པ་ག་གེ་མེད། གཏོར་བཤིག་རྒྱ་དམར་རིག་གནས་གསར་བརྗེ་གི་གཏོར་བཤིག་བཏང་ནས་འཕྲོ་བརླག་བཏང་རྗེས་ད་ང་ཚོ་ཅི་ཡང་མེད། དེ་འདྲ་ཡིན་དུས་ད་ང་ཚོ་སྐུ་གསུང་ཐུགས་རྟེན་དཔེ་ཆ་པོ་ཏི་གཅིག་ཡང་མེད། སྐུ་རྐང་གཅིག་མེད། ད་ཡིན་ན་དགོན་པ་ཉམས་གསོ་བྱེད་ཀྱི་ཡོད་ཟེར་ང་ཚོ་མི་མང་གི་དང་བླངས་བྱས་ནས། ཨ་ནི་བོད་ལ་ཆོས་དད་རང་མོས་ཀྱི་བྱས་ནས་དགོན་པ་ཁག་ཉམས་གསོ་བྱེད་ཡས་ཀྱི་གོ་སྐབས་ཅིག་ད་འདི་སྐབས་དེ་དར་བསྡད་ཡོད་རེད། འདི་ལོ་ཁམས་འདི་91གི་ནང་ལ་རེད། ཨ་ནི་91ནང་ལ་དེ་འདྲ་ཡོད་ཙང་ནས་ཨ་ནི་ཡིན་ན་མ་ཡི་གེ་སླེབས། ད་ཨོ་ཕི་ཤལ་ཡི་གེ་རང་སླེབས་རེད། སྐྱབས་འཇུག་ང་ཚོ་ལ་ཡ། འདི་ད་ང་ཚོ་ལ་སྐུ་བ་མེད། ཨ་ནི་དཔེ་ཆ་ཡང་མེད། ཨ་ནི་དཔལ་འབྱོར་ཐོག་ལ་དཀའ་ངལ་འདུག་ཨ་ནི་ང་ཚོ་རྩ་བའི་ཉམས་གསོ་བྱས་ནས་ང་ཚོ་མི་མང་ཚོ་དང་བླངས་བྱས་ནས་དགོན་པའི་གྲྭ་པ་ཟུར་པ་དེ་ཚོ་ཉམས་གསོ་བྱས་འདི་འདྲ་བྱེད་ཀྱི་ཡོད། ཨ་ནི་ང་ཚོ་ལ་ཡ་རྡ་རམ་ས་ལ་ཚེ་མཆོག་གླིང་དགོན་པ་ནས་ཨ་ནི་དཔལ་འབྱོར་རྒྱབ་རྟེན་རོགས་རམ་གནང་རོགས་གནང་། ཨ་ནི་སྐུ་གསུང་ཐུགས་རྟེན་ཐོག་ལ་དེ་འདྲ་ག་རེ་ག་རེ་ཡོད་ན་དེ་རོགས་རམ་གནང་རོགས་གནང་། ཨ་ནི་ང་ཚོ་གྲྭ་ཚང་ནས་སྐུ་ཚབ་དོ་ཆོད་པ་གཙོ་བོ་ཞིག་ཕེབས་རོགས་གནང་ཟེར་བྱས་ནས་བོད་ནས་མར་ཡི་གེ་སླེབས་རེད། དེ་ཡི་གེ་འདི་སླེབས་པ་ད་ག་ཨ་ནི་རྒན་ཕྱག་མཛོད་ལགས་ད་འདི་ངའི་སྐུ་ཉོས་ཤོག་ལབ་སོང་ཨ་ཟེར། ད་བོད་ལ་མར་ཡི་གེ་སླེབས་སོང་ཨ་ཟེར། ད་ཁོ་རང་མངོན་ཤེས་མཁྱེན་པ་ནང་བཞིན་དེ་འདྲ་གསུངས་པ་རེད། དེ་འདྲ་བྱེད་དུས་ཙང་ནས་ཨ་ནི་ད་བོད་ལ་འགྲོ་དགོས་རེད་གསུངས། ད་དང་པོ་ཁོ་རང་ཕེབས་ཡིན་གསུངས། ཁོ་རང་སྙུང་གཞི་བཞེས་ནས་ཕེབས་ཐུབ་ཡོད་མ་རེད། ཨ་ནི་ད་ཁྱེད་རང་འགྲོ་དགོས་རེད་གསུངས་རེད། ཨ་ནི་ང་ཚོས་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་ཞུ་ཕུལ། སྐུ་གི་ཡིག་ཚང་དགའ་ལྡན་ཕོ་བྲང་སྙན་ཞུ་ཕུལ་ནས་ད་བོད་ལ་ཡི་གེ་དེ་འདྲ་སླེབས་སོང་། ཨ་ནི་ང་ཚོ་བོད་ལ་འགྲོ་ཡས་ཀྱི་འཆར་གཞི་དེ་འདྲ་བྱེད་ཀྱི་ཡོད། རོགས་རམ་འགྲོ་ཡས་བྱེད་ཡས་ཀྱི་འཆར་གཞི་དེ་འདྲ་བཏིང་བྱས་འགྲོ་གི་ཡོད། ཨ་ནི་དེ་ལ་ཡ་བཀའ་སློབ་ལམ་སྟོན་ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་ཡ་ཕྱག་བྲིས་ཕུལ་ཡིན་པ་སྐུ་སྒེར་ཡིག་ཚང་ལ། ཨ་ནི་སྐུ་སྒེར་ཡིག་ཚང་ནས་མར་ཕྱག་བྲིས་ཕུལ་ལ་འོ་ད་ང་ཚོའི་རོགས་པ་བྱེད་ས་དང་འཛུགས་སྐྲུན་བྱེད་ས་དེ་བོད་ལ་རེད། ཨ་ནི་ངེས་པར་དུ་འགྲོ་དགོས་རེད་གསུངས་ནས་ཡང་བཀའ་ལན་ཕེབས་སོང་། དེ་ཕེབས་པ་དང་ཨ་ནི་རྒན་ཕྱག་མཛོད་ལགས་ང་རྒྱུགས་གསུངས་ནས་ཨ་ནི་འདི་སྐུ་དེ་ཚོ་ཁྱེར་བྱས་ནས་ཨ་ནི་རྒྱ་མི་གཞུང་ཚབ་ལ་བེ་ཟེར་ཞུས་བྱས་ནས་ང་ལྷ་ས་ལ་སྐུ་དེ་ཚོ་ཁྱེར་ནས་ང་ལྷ་ས་ཕྱིན་རེད་པ་ལ། ལྷ་སར་ཕྱིན་དུས་ཙམ་ནས་ད་ཕ་གིའི་སྐུ་གསུང་ཐུགས་རྟེན་འདི་སྐུ་དེ་ཁོང་ཚོ་ཉམས་གསོ་བྱེད་ཀྱི་འདུག་དགོན་པ་ཆ་ཚང་གཏོར་ཡོད་མ་རེད། གང་དེ་གཏོར་བཞག་ཨ་ནི་རིག་གནས་གསར་བརྗེ་གི་ད་རྒྱ་མི་གི་དེ་གཏོར། དེ་ནས་དགོན་པ་ཨ་མ་དེ་གཏོར་མི་འདུག་ལྷ་ཁང་ཞོར་བ་དེ་གཏོར་མི་འདུག་ཁོང་ཚོས་འདིའི་ཐོག་ལ་ཡང་དང་པོ་འདི་ཕྱིན་ཞལ་ལག་གང་ག་ལྡེབས་རིས་གང་ག་ལ་ཡ་ཀ་ར་བྱུག་བསུབ། ཨ་ནི་འདི་ནང་ལོགས་ལ་ཡ་དང་པོ་དམག་མི་བསྡད་འདུག་བ། དམག་མི་བསྡད། ཨ་ནི་འདིའི་གཞུག་ལ་ཡ་ཨ་ནི་ཁོང་ཚོས་གི་བ་ཕྱུགས་དང་ཕག་པ་དེ་འདྲ་བཅུག་བཞག་དགོན་པའི་ནང་དུ། དེ་འདྲས་བྱས་ཕྱིན་ད་གང་ཅི་གང་གི་གཟིམ་ཆུང་དང་སྐུ་མདུན་གཟིམ་ཆུང་དང་སྒྲོལ་མ་ལྷ་ཁང་དང་དེ་ཚོ་གང་གཏོར་བཞག་གྱང་རོ། གང་ལ་ཞུས་ན་གང་སྒྲོལ་མ་ལྷ་ཁང་དེ་འདི་འདྲས་ཡོད་རེད། དེ་འདྲས་ཡིན་དུས་འདི་གཏོར་བྱས་འདི་འདྲས་བྱས་ཤག་ད་ཡིན་ན་གང་ལྟར་ཁོང་ཚོས་ཉམས་གསོ་བྱས་ནས་མི་ནང་ལོགས་ལ་ཡ་ད་སྒེའུ་ཁུང་འདི་ཚོ་ཟུར་ཆ་འདི་ཚོ་ཚང་མ་བརྒྱབ་ནས་ལས་ཀ་འགོ་བཙུགས་ཚར་ཤག་ང་འགྲོ་དུས། ཨ་ནི་སྐུ་གསུང་ཐུགས་རྟེན་འདི་ཚོ་ཞུ་གོ་གང་ལ་གང་འཚམ་ད་ལྷ་ཁང་ནང་དུ་གྲུབ་སྟེ་གྲུབ་ཡོང་དུས་ཙང་ནས། ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ཞལ་ལག་ལྡེབས་རིས་བྲིས་རེད་པ་ལ། ལྡེབས་རིས་འདི་ང་ཚོས་ཆུ་བཤོས་ནས་གཙང་མ་བཀྲུ་དུས་ཙང་ནས་ལྡེབས་རིས་རྙིང་པ་དོན་ཡོང་། ཨ་ནི་ཡང་མང་པོ་ཅིག་འདི་འཕྲོ་བརླག་ཕྱིན་ཤག་འཕྲོ་བརླག་ཕྱིན་དུས་ཙང་ད་ང་ཚོ་ངས་ག་རེ་ལབ་པ་ཟེར་ན། ད་དེ་འདྲའི་ཡག་པོ་ཡོད་པ་དེ་རང་འཇགས་བཞག་ཨ་ནི་རྦད་དེ་འཕྲོ་བརླག་ཕྱིན་པ་དེ་ཚོ་ཉམས་གསོ་བྱེད་དགོས་འདུག་ཟེར་ནས་ང་ཚོ་སྐད་ཆ་བྱུང་། ཨ་ནི་གཞུག་གུ་འགྲེལ་བཤད་རྒྱག་ཡ་ཡོང་གི་རེད་པ། གསར་པ་རྙིང་པ་དེ་འདྲ་བྱས་པ་རེད་ཟེར་ཡ་ཞིག་ཨོ་དེ་འདྲ་བྱས་ནས་ཨ་ནི་ང་ཚོས་ཨོ་དེ་འདྲ་བྱས་ཁོ་ཚོས་ད་ག་རང་བྱས་བྱས་ནས་ད་ལྟ་དེ་འདྲ་ལྡེབས་རིས་ཨེ་འདྲ་ཡོད་རེད། བོད་ལ་ཚེ་ཆོག་ནང་ལོགས་ལ་ཡ་ལྡེབས་རིས་དེ་ཁ་ཤས་གསར་པ་ཁ་ཤས་རྙིང་པ། ཨོ་དེ་འདྲ་ཡོང་དགོས་རྒྱུ་མཚན་འདི་རིག་གནས་གསར་བརྗེ་སྐབས་ལ་ཡ་གཏོར་ནས་ལྷ་ཁང་ནང་ལ་ཨོ་དེ་འདྲ་བྱས་པའི་རྐྱེན་བྱས་ནས་ཨོ་དེ་འདྲ་ཆགས་ཤག་ད་དེ་ནས་བོད་ལ་ཡ་སྐུ་གསུང་ཐུགས་རྟེན་འདི་ཚོ་དཔེ་ལྷ་སའི་གི་ཇོ་ཁང་ནང་ལ་ཡ་ཁྱེར། ཇོ་ཁང་གི་སྐུ་ཞབས་འདི་ཚོ་གི་རབ་གནས་ཞལ་ཟས་སྤྱན་གཟིགས་གཟུངས་གཞུག་ཚང་མ་བྱས། ཨ་ནི་དེ་ནས་རྟེན་འབྲེལ་བྱས་ནས་ཨ་ནི་ལྷ་ས་ནས་གྲིབ་ལ་ཡ་ང་ཚོས་གདན་འདྲེན་ཞུས། མཛད་སྒོ་རྟེན་འབྲེལ་བྱས་ནས་གདན་འདྲེན་ཞུས། ཨ་ནི་སྐུ་འདི་ཚོ་ལྷ་ཁང་ནང་ལ་གདན་འདྲེན་ཞུས། ཨ་ནི་འདིའི་སྐབས་ལ་ཡ་ཨ་ནི་མི་མང་ཚང་མ་ཕེབས། ལྷ་སའི་ག་རེ་ཟེར་དགོས་རེད། གྲིབ་མི་མང་འདི་ཚང་མ་གཟབ་མཆོར་སྤྲས་ནས་ཨ་ནི་ཕེབས་བསུ་ཞུ་བའི་སྐབས་ལ་ཡ་ཨ་ནི་ཁོང་ཚོ་དཔེ་དགའ་པོ་བྱས་སོང་། དེ་ནས་ལྷ་ཁང་ནང་ལ་གདན་འདྲེན་ཞུས་བྱས། ཨ་ནི་ཡར་མཆོད་པ་ཡར་མཆོད་གཤོམ་ལ་བསྒྲིགས། ཨ་ནི་ང་ཚོ་ཚོགས་འཚོགས་ནས་ཞལ་འདོན་འཚོགས་ནས་བཞུགས་པའི་སྐབས་ལ་ཡ་ཨ་ནི་ཆར་པ་བཏང་། ཨ་ནི་འཇའ་ཟུག་འཇའ་ཆེན་པོ་ཞེ་པོ་ཟུག་སོང་། ཨ་ནི་ཆར་པ་བཏང་དེ་འདྲ་བྱས་སོང་། ཨ་ནི་འདི་ཚོ་ངས་པར་ཡོད། ད་དུང་ངས་སང་ཉིན་གནངས་ཉིན་ཁྱེད་རང་དེ་མིན་པ་དེ་ཚོ་པར་ངས་ད་ལྟ་ངས་ཞུས་ཡོད། འདི་ཚང་མ་ཡོད། འཇའ་ཟུག་པ་འདི་ཚོ་པར་ཡོད་ད། འོ་འདུག་བྱས་ནས་ད་ཉམས་གསོ་བྱེད་དགོས་པའི་རྒྱུ་མཚན་དེ་ཨ་ནི་རྒན་ལགས་ཁོ་རང་ཀུན་སློང་ཡིན་པ། ཨ་ནི་ཡས་ནས་མར་ཨ་ནི་ཕྱག་བྲིས་སླེབས་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་འབྲེལ། ཨ་ནི་དེ་བོད་ལ་ཡར་འགྲོ་ན་ཡག་པོ་ཞེ་དྲག་འདུག་སྨོན་ལམ་ཡོད། བྱ་བ་ལམ་འགྲོ་ཡོང་གི་རེད་གསུངས་བཀའ་ཕེབས་ཏེ། ཨ་འདི་འདྲ་བྱས་ནས་ང་བོད་ཕྱིན་རྗེས་ཉམས་གསོ་བྱས། འོ་འདི་འདྲ་ཆགས་པ་རེད། ད་ཉམས་གསོ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ད་ངས་ཁོང་ཚོ་ལ་ཁས་ལེན་ག་རེ་ཞུས་པ་རེད་ཟེར་ན། ད་ང་ཚོས་གི་གང་ཐུབ་ཅི་ཐུབ་ད་ལྟ་ཉམས་གསོ་བྱེད་རྒྱུ་བྱས་ཚར་བ་ལས་བྱེད་རྒྱུ་མང་བསྡད་ཤག་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོས་གི་མུ་མཐུད་ནས་འདི་གནང་རོགས་གནང་ཟེར། ལས་ཀ་འདི་མཇུག་སྐྱོང་མཐུན་འགྱུར་གནང་རོགས་གནང་ཟེར། ཨ་ནི་ང་ཚོས་ཡིན་ན་རྒྱ་གར་ནས་ཡ་ཅིག་གི་གང་ཐུབ་ཅི་ཐུབ་ཀྱི་ཐུབ་པ་དེ་ཡ་ཕྱག་རོགས་ཞུ་གི་ཡིན་ཟེར་ནས་ཁས་ལེན་བྱས་པ་ཡིན། ཁས་ལེན་བྱས་བྱས་ཨ་ནི་དེ་ནས་ངས་འདི་བྱས་ལ་ཡ། དེ་ནས་ཡ་ཨ་ནི་ཁ་པར་ཐོག་ནས་ང་ཚོ་འབྲེལ་བ་ཡོང་གི་འདུག་དེའི་བར་ལ་སྔ་མ་འབྲེལ་བ་ལ་98། 2000ག་རེ་18བར་དུ་ང་ཚོ་བོད་ལ་ཡར་མར་ཅིག་ཕེབས་དང་གནས་ཚུལ་བརྗེ་པོ་རེད་པ་ལ། དེ་སྐབས་དུས་ཨ་ནི་བོད་ནས་མར་ཕེབས་མཁན་དང་ང་ཚོ་གནས་ཚུལ་ཡར་འབྲེལ་བ་ཞུ་ཡས་དང་ཨ་ནི་གཞུག་གུ་ཡར་ཞལ་འདེབས་བསྐུར་ཡས་དང་ཨ་ནི་མར་བཀའ་ལན་གནང་ཡས་དང་དེ་འདྲའི་ཐོག་དགོངས་པ་དང་ང་ཚོའི་བར་ལ་ཡ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ད་དེ་ནས་བོད་ད་ལྟ་རྦད་དེ་རྒྱ་མི་གིས་དམ་དྲག་བྱས་ནས་ད་མི་ཡར་འགྲོ་མར་འགྲོ་བཀག་པ་ཡིན་དུས་ཙང་ནས་ད་ལྟ་འདིའི་རྗེས་ལ་ཡ་ང་ཚོ་དམིགས་བསལ་གྱི་ད་ཡར་མར་བཏང་ཡས་དང་ཅིག་བསྐུར་ཡས་དང་དེ་འདྲ་རྩ་བ་ཉིད་ནས་ཡོང་གི་མི་འདུག་ཡིན་ན་ཡང་ད་ལྟ་ཡ་གི་དཀོན་གཉེར་གནང་མཁན་ཅིག་སྐུ་ཞབས་ཞེས་པ་དང་ཕྱག་མཛོད་ཅིག་དེ་གི་སྐུ་མཆེད་ཅིག་ད་ལྟ་ཕྱི་རྒྱལ་ལ་བཞུགས་ཡོད་རེད། ཨ་ནི་དེ་ང་ཚོ་དང་པོ་སྔོན་མ་ཚེ་མཆོག་གླིང་དགོན་པའི་གྲྭ་པ་རེད་ཁོ་རང་། ཁོ་བརྒྱུད་བྱས་ང་ཚོ་ཡ་གི་ད་དེ་དང་ཡས་མས་དང་དགོན་པ་གནས་སྟངས་འདྲ་པོ་དེ་བཀའ་འདྲི་ཞུས་བྱས། ད་ལྟ་གནས་སྟངས་ཡག་ཐག་ཆོད། ཡར་རྒྱས་གོང་འཕེལ་ཕྱི་འཛུགས་སྐྲུན་དང་གང་ཅིའི་ཐད་ལ་ཡག་པོ་འདུག་ཡར་རྒྱས་ཕྱིན་ཤག་སྔོན་མ་ང་ཚོའི་གི་དེ་བྱས་པ་ལས་ད་དུང་གང་ལ་ཞེ་དྲག་ཡར་རྒྱས་ཕྱིན་ཤག་ད་སྐུ་ཞབས་རྦད་དེ་ཉུང་ཕྱིན་ཤག་ད་ག་རེ་ཟེར་ན། ག་རེ་ཟེར་བོད་ལ་ཡ་ད་ལྟ་དེ་དགོན་པ་སོ་སོའི་ནང་ལ་ཡ་ལས་དོན་རུ་ཁག་ཕྱིན་བྱས་ནས་ཨ་ནི་དམ་དྲག་བྱས་ནས་ད་ཁས་ལེན་དམ་བཅའ་ཡིག་ཆ་མང་པོ་ཞིག་བཟོ་དགོས་འདུག་བ། འོ་དེ་འདྲས་བྱས་བྱས་ནས་ཨ་ནི་སྐུ་ཞབས་མང་པོ་ཞིག་དེ་ཁས་ལེན་མ་བྱས་པ་བྱས་ནས་གྲྭ་ཚང་ནས་མར་བུད་ཤག་མང་པོ་སྐུ་ཞབས་མང་པོ་མི་འདུག་ང་འགྲོ་དུས་སྐུ་ཞབས་15ཙམ་མ་ཞིག་མི་འདུག་ཨ་ནི་འདི་ད་དེའི་སྒང་ལ་གནས་ཚུལ་དེ་འདྲས་བྱུང་ཡོང་དུས་སྐུ་ཞབས་མར་བུད་ཕྱིན། དེ་ད་ལྟ་ཁ་ཤས་ཤིག་མ་གཏོགས་མི་འདུག་བྱས་ཙང་ད་ལྟ་ང་ཚོ་སྤྱིར་བཏང་འབྲེལ་བ་ཁོ་རང་ཚོས་ང་ཚོ་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད་ལ། ང་ཚོས་ཡ་འབྲེལ་བ་མུ་མཐུད་ནས་འདི་འདྲ་བྱེད་ཀྱི་ཡོད། ད་ད་ལྟ་བོད་ལ་ཅིག་ལྷ་ས་ནང་ཁུལ་ལ་ཡ་ཅིག་ང་ཚོ་ནང་བཞིན་གླིང་བཞི་གི་ནང་ནས་ཚེ་མཆོག་གླིང་མ་གཞི་ད་ལྟ་ཚད་མེད་གླིང་ཀུན་བདེ་གླིང་བསྟན་རྒྱས་གླིང་འདི་ཡོད་རེད་བ། ཚད་མེད་གླིང་ཀུན་བདེ་གླིང་བསྟན་རྒྱས་གླིང་གྲིབ་ཚེ་མཆོག་གླིང་། ད་དེ་གླིང་བཞི་པོ་འདི་ལྷ་སའི་ནང་ཁུལ་ལ་ཡོད་རེད། བྱས་ཙང་རྒྱ་གར་ནས་ཡར་ཕྱིན་རྗེས་ཉམས་གསོ་བྱས་ནས་རོགས་པ་བྱས་ནས་ཨ་ནི་འདི་འདྲ་མཛད་སྒོ་ཚོགས་པ་འདི་ང་ཚོ་མ་གཞི་བྱུང་ཡོད་མ་རེད། དེ་མ་གཞི་ད་ལྟ་བྱུང་མི་འདུག་ལོ།